གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ད་རིང་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་ནང་ལ་ཡ་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་མཉམ་ཞུགས་གནང་གི་ཡོད། དེ་རིང་གི་བགྲོ་གླེང་གི་བརྗོད་གཞི་གཙོ་བོ་དེ་ཉེ་ཆར་རང་ཨ་ནི་ཅིག་ད་མེག་སི་ཀོ་རྒྱལ་ཁབ་ནང་ལ་ཡ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་དུ་བཙུགས་གནང་ཐུབ་ཡོད་རེད། འདིའི་སྐོར་ལ་ཡ་བཅར་འདྲི་ཞུ་གི་ཡིན། གཞན་ཡང་ལྷོ་ཨ་མི་རི་ཀའི་ཕྱོགས་ལ་ཡ་བོད་དོན་རྒྱབ་སྐྱོར་གྱི་གནས་བབ་ག་འདྲས་ཡོད་མེད་ཀྱི་ཐད་ལ་ཡ་བཅར་འདྲི་ཞུ་གི་ཡིན། བཅར་འདྲི་ཞུ་ས་དེ་གོང་དུ་ཞུས་པ་ནང་བཞིན་གྱི་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་ཡིན། འཇིགས་མེད་ཚེ་རིང་ལགས་ང་ཚོའི་ལས་རིམ་ཐོག་ལ་ཡ་མཉམ་ཞུགས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཐོག་མ་དེ་ལ་ཡ་ད་དོན་གཅོད་འཇིགས་མེད་ཚེ་རིང་ལགས་ངེད་ཀྱིས་བཀའ་འདྲི་ཞུ་ཡ་དེ་དེ་ཡིན། ད་ཉེ་ཆར་རང་ན་ནིང་ལོ་ལ་རང་ཕྱི་ཟླ་11གི་ཚེས་པ་8ཉིན་ཀ་དེ་ལ་མེག་སི་ཀོ་གྲོས་ཚོགས་ནང་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་གསར་དུ་བཙུགས་གནང་བའི་གི་གསལ་བསྒྲགས་སྤེལ་གནང་སོང་། སྐབས་དེ་དུས་མཛད་སྒོའི་ཐོག་ལ་ཡ་དོན་གཅོད་འཇིགས་མེད་ཚེ་རིང་ལགས་དངོས་སུ་བཅར་གནང་བྱས་བཀའ་སྤྱི་གཉིས་ཀྱི་གསུང་འཕྲིན་སྒྲོག་སྦྱང་ཞུ་ཡ་དེ་འདྲས་བྱུང་སོང་། འདི་བྱེད་དུས་ད་བོད་དོན་རྒྱབ་སྐྱོར་ཚོགས་པ་འདིའི་ནང་ལ་ཡ་ཅིག་མེག་སི་ཀོ་གྲོས་ཚོགས་ཀྱི་ཆབ་སྲིད་ཚོགས་པ་ག་ཚོད་ཙམ་ཅིག་ནས་ཨ་ནི་འཐུས་མི་ག་ཚོད་ཙམ་ཅིག་ཕེབས་ཡོད་པ་དང་དེ་འདྲའི་གི་སྐོར་ལ་ཡ་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་ཞུ་གི་ཡིན། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། 2022ཀྱི་སྤྱི་ཟླ་6པའི་ནང་ལ་ང་ཚོ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ད་ལྟ་ཝ་ཤིང་ཊོན་DC ཚོགས་པའི་སྐབས་ལ་མེག་སི་ཀོ་ནས་སྐུ་ཚབ་གཅིག་ཕེབས་ཡོད་རེད། ཁོང་ཚོ་ཡིན་ན་ཌེ་པུ་ཊི་ལབ་རེད། ང་ཚོ་ཡིན་ན་MPལབ་ཀྱི་རེད་བ། དེ་དུས་སྐབས་ལ་ཌེ་པུ་ཊི་ཁོ་རང་ཕེབས་ནས་ཁོ་རང་གི་ཨ་ནི་ཐེངས་དང་པོ་རེད་ཤག་ཁོ་རང་བོད་པའི་སྒང་ལ་དེ་འདྲས་སེ་ཡིན། ད་ཁོ་རང་གི་དོ་སྣང་འདི་ག་རེ་འདུག་ལབ་ན་འགྲོ་བ་མིའི་ཐོབ་ཐང་དང་། ཆོས་དད་རང་མོས་ཨ་ནི་ཁོར་ཡུག་སྲུང་སྐྱོབ་སྒང་ལ་ཁོ་རང་དོ་སྣང་ཆེན་པོ་འདུག་དེ་ཡིན་དུས་ད་བོད་ལ་དཀའ་ངལ་དེ་འདྲ་ཡོད་པའི་སྐབས་ལ་ཨ་ནི་ད་རིང་དེ་འདྲས་སེ་གྲོས་ཚོགས་ཡ་གི་ཝ་ཤིང་ཊོན་ཚོགས་འདུ་ཚོགས་པའི་ཁོ་རང་ཕེབས་བྱས་རྗེས་ལ་ཚོགས་འདུ་ཚོགས་གྲུབ་པའི་རྗེས་ལ་ཁོ་རང་དངོས་གནས་ཚོར་བ་ཆེན་པོ་སྐྱེས་བྱས་ནས་ཨ་ནི་ད་ལྟ་མེག་སི་ཀོ་ཕེབས་ནས་ཨ་ནི་ང་གཉིས་ཕར་ཚུར་འབྲེལ་བ་བྱས་ནས་ཁོ་རང་གིས་ཨ་ནི་མེག་སི་ཀོ་གྲོས་ཚོགས་ཨ་ནི་བོད་ཀྱི་གྲོགས་པོ་ལབ་ནས་དེ་འདྲས་ཅིག་ཁོ་རང་གིས། ད་ཚོགས་པ་ལབ་ཀྱི་མ་ད་གུ་རུབ་ལབ་ཀྱི་རེད་བ། ད་དེ་ལ་ད་མཐུན་ཚོགས་ལབ་ཀྱི་ཡིན་ན་རེད། ག་རེ་ན་ད་ཅིག་དེ་འདྲས་ཅིག་ཁོ་རང་བཙུགས་ཀྱི་ཡིན་ཟེར་དེ་འདྲས་གསུངས་སོང་། ཨ་ནི་དེ་འདྲའི་སྐབས་ལ་ང་ཚོ་ངོས་ནས་ང་ཚོ་ད་ཅིག་གི་ཨེ་པིལ་གྱི་བི་ཌི་ཡོ་ཆུང་ཆུང་བཏང་ཡ་དང་ཨ་ནི་ད་བརྙན་འཕྲིན་ཆུང་ཆུང་དང་དེ་མིན་པའི་གི་དེ་འདྲའི་ཡིག་ཆ་འདྲ་མི་འདྲ་བཏང་བྱས་ཨ་ནི་ཁོ་རང་ཚོ་ད་མེག་སི་ཀོ་གྲོས་ཚོགས་ནང་ལ། ཨ་ནི་གྲོས་ཚོགས་འཐུས་མི་500ཟེར་རེད། 500ནང་ནས་ཕར་ད་ཚོགས་པ་ང་ཚོ་དམིགས་ཡུལ་ག་རེ་ཟེར་ན་ཚོགས་པ་གཅིག་མིན་པ་བྱས་གཞུང་འཛིན་ཚོགས་པ་ད་སླེབས་ཀྱི་རེད་དྲན་མ་སོང་། ཡིན་ནའི་ད་ཚང་མ་ལ་བཏང་བྱས་དེ་ག་ད་2022ཀྱི་སྤྱི་ཟླ་11ཚེས་8ལ་ཨ་ནི་ང་ཚོ་དངོས་སུ་དེ་དབུ་འབྱེད་སྐབས་ལ་ཚོགས་མི་25ད་ལྟ་གྲོས་ཚོགས་འཐུས་མི་དེ་ག་རང་ད་ལྟ་ཡིན་བཞིན་པ་གི་25དང་ཡང་དེ་མིན་གྱི་ཟུར་པ་འགའ་ཤས་ཁོ་རང་ཚོ་བྱེད་ཀྱི་ཡིན་དེ་འདྲའི་དོ་སྣང་ཡོད། སྔོན་མ་སྐྱབས་མགོན་ཆེན་ཆིབས་བསྒྱུར་སྐབས་ལ་ཁོ་རང་ཚོ་དེ་ལ་དེ་ག་ས་ན་སྐྱབས་མགོན་ཆིབས་བསྒྱུར་ཡ་གི་གནང་བའི་སྐབས་ལ་གྲོས་ཚོགས་རང་ལ་སྐྱབས་མགོན་ཆེན་གྱིས་བཀའ་སློབ་གནང་། བཀའ་སློབ་གནང་བའི་སྐབས་ལ་གྲོས་ཚོགས་ཚོགས་ཁང་མ་ཕྱི་ལོགས་ཁང་བྱས་ནས་ཞེ་པོ་ཅིག་དེ་བྱུང་བ་དེ་དུས་ཡོངས་གྲགས་སྐད་གྲགས་ཆེན་པོ་ཞེ་པོ་བྱུང་བ། ད་སྐྱབས་མགོན་ཆེན་གྱི་ད་གཟི་བརྗིད་ལབ་པ་ད་མཛད་པ་འཕྲིན་ལས་ལབ་ན་དེ་འདྲའི་གི་ང་ཚོ་ད་ད་རིང་གི་ང་ཚོ་ལ་དཀའ་ངལ་ཞེ་དྲག་འཕྲད་མ་སོང་། ད་ཡིན་ནའི་འདི་ཁོ་ཚོ་བཙུགས་པའི་སྐབས་ལ་ཁོ་ཚོ་གཞུང་འབྲེལ་རང་གི་གྲོས་ཚོགས་ཚོགས་ཁང་གྲོས་ཚོགས་ཚོགས་བཞིན་པའི་སྐབས་ལ་ང་ཚོའི་གི་ལས་རིམ་འདི་ཕར་བཙུགས་བྱས་ནས་ང་ཚོ་ཨ་ནི་ད་རིང་ནས་བྱས་ནས་ཨ་ནི་མེག་སི་ཀོ་ཨ་ནི་བོད་ཀྱི་གྲོགས་པོ་དང་གྲོས་ཚོགས་བོད་ཀྱི་གྲོགས་པོ་བཙུགས་ཡིན། ཨ་ནི་ད་རིང་དེའི་ནང་ལ་ཨ་ནི་སྐྱབས་མགོན་ཆེན་སྐུ་ཚབ་དང་བོད་གཞུང་གི་སྐུ་ཚབ་དུ་ང་སླེབས་ཡོད་རེད། ཨ་ནི་ད་དེ་ཡིན་ཙང་ད་རིང་ཁོ་ཚོ་གི་གྲོས་ཆོད་འདི་འདྲའི་བཞག་ཚོགས་མི་25རྒྱབ་སྐྱོར་ཡོད་ཟེར་ནས་ཡོངས་གྲགས་གསལ་བསྒྲགས་བྱས། ཨ་ནི་གྲོས་ཚོགས་ནང་ལ་བོད་ཀྱི་རྒྱལ་དར་འཕྱར་ཡ་དང་དེ་མིན་གྱི་གྲོས་ཚོགས་འཐུས་མི་མང་པོ་ཅིག་འབྲེལ་བ་བྱུང་། ད་འདི་ངོས་ནས་ད་ལྟ་དྲི་བ་ནང་ལ་ཨ་ནི་ཚོགས་པ་འདྲ་མིན་ག་ཚོད་ཡོད་ཟེར་ན་ཚོགས་པ་ད་རེས་དེ་ཡག་ཤོས་ཅིག་ལ་གཞུང་འཛིན་ཚོགས་པ་ཡོད། གཞུང་འཛིན་མིན་པའི་གི་ཚོགས་པ་ཡོད། གང་ལྟར་ཚོགས་པ་དྲུག་གི་ཚོགས་མི་འདུག་བྱས་ནས་མི་25ཙམ་ཡོད་ཞུ་ཡིན། ལགས་སེ། ད་ད་ལན་ཅིག་བོད་མིའི་རང་དབང་སྒེར་ལངས་གསུམ་བཅུ་དུས་དྲན་གྱི་ཐེངས་64པའི་གཞུང་འབྲེལ་མཛད་སྒོའི་ཐོག་ལ་ཡ་བཞུགས་སྒར་རྡ་རམ་ས་ལ་ལ་ད་ཕྱི་ནང་གི་སྐུ་མགྲོན་མང་དག་ཅིག་ཕེབས་ཞུགས་གནང་གི་ཡོད་རེད། འདིའི་ཁོངས་ལ་ཅིག་མེག་སི་ཀོ་ནས་ཆེད་མངགས་ད་ལྟ་ད་ཅིག་སྐུ་མགྲོན་མང་པོ་ཅིག་འདུག་ཕེབས་གནང་ཡོད་རེད། ལྷོ་ཨ་མི་རི་ཀའི་དོན་གཅོད་འཇིགས་མེད་ཚེ་རིང་ལགས་ཀྱི་སྣེ་ཁྲིད་ཀྱི་འོག་ནས་ད་ཁོང་ཚོ་བཞུགས་སྒར་རྡ་རམ་ས་ལ་ལ་ཡ་ཉི་མ་ཁ་ཤས་ཅིག་གི་འདུག་སེ་ཆགས་ཡོད་ས་རེད། དེ་བྱེད་དུས་ད་སྐུ་མགྲོན་འདིའི་ཁོངས་ལ་ཡ་མི་སྣ་གཙོ་བོ་སུ་སུ་ཕེབས་ཡོད་པ་དང་ཨ་ནི་ཁོང་ཚོའི་ཅིག་བཞུགས་སྒར་རྡ་རམ་ས་ལ་ལ་ཡ་མཛད་འཆར་གཙོ་བོ་དེ་ག་རེ་ག་རེ་ཡིན་པ་ཡིན་ན། ཕལ་ཆེར་ད་ཁོང་རྣམ་པ་མང་པོ་ཅིག་ཨ་ནི་ཅིག་བཞུགས་སྒར་རྡ་རམ་ས་ལ་ལ་ཡ་ཕེབས་པ་ཐེངས་མ་དང་པོ་ཆགས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ལགས་འོང་། ད་ལྟ་དེ་ཡོད་པའི་གི་ད་ལྟ་ང་ཚོ་གི་ད་ལྟ་བོད་དོན་ད་བོད་ཀྱི་གྲོགས་པོ་ད་ལྟ་གྲོས་ཚོགས་འཐུས་མི་མེག་སི་ཀོ་གྲོས་ཚོགས་འཐུས་མི་ཚང་མ་ བོད་དང་འབྲེལ་བ་ཁྱོན་ནས་མི་འདུག་ཞེ་དྲག་ད་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་དང་བཀའ་སློབ་མང་པོ་ཅིག་གསན་མྱོང་ཤག་མ་གཏོགས་པས། དེ་བོད་དེ་ག་རེ་ཡིན་མིན་དང་དེ་འདྲའི་ཧ་གོ་མི། ཡིན་ནའི་ད་བོད་ནང་ལ་དཀའ་ངལ་ཡོད་པ་དེ་ཧ་གོ། འགྲོ་བ་མིའི་ཐོབ་ཐང་མེད་པ་དེ་ཧ་གོ་གི་འདུག་ཁོར་ཡུག་དཀའ་ངལ་ཡོད་པ་དེ་ཧ་གོ་གི་འདུག་དེ་འདྲ་ཡིན་དུས་སྐབས་ལ་ང་ཚོ་གི་མེག་སི་ཀོ་རང་ལ་ཁོ་རང་ཚོ་ལ་ད་ལྟ་ང་ཚོ་གྲོས་ཚོགས་འཐུས་མི་དེ་དང་གྲོགས་པོ་དེ་མ་བཙུགས་སྔོན་ལ་མཐུན་ཚོགས་དེ་མ་བཙུགས་སྔོན་ལ་ང་ཚོ་གི་ཟབ་སྦྱོང་ད་ཟབ་སྦྱོང་ལབ་པ་ད་ཅིག་གི་དེ་འདྲའི་བོད་ཀྱི་ངོ་སྤྲོད་དང་བོད་པའི་གི་རིག་གཞུང་དང་ད་ལམ་སང་ཁོ་རང་བོད་ཀྱི་ཆབ་སྲིད་སྒང་ལ་བཤད་ཡས་ཡོད་མ་རེད། དང་པོ་བོད་ཀྱི་རིག་གཞུང་དང་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་འདྲའི་ཅིག་ངོ་སྤྲོད་བྱས་ཡིན། དེ་ཡིན་དུས་ག་ལ་དེ་ད་ད་རེས་དེ་འདི་བྱས་ཚར་བའི་རྗེས་ལ་ད་རེས་དེ་ཕེབས་ཡས་དེ་ཁོང་ཚོས་ག་ལ་རེད་ལབ་ན། དང་པོ་ང་སྐྱབས་མགོན་རིན་པོ་ཆེ་མཇལ་དགོས་ཡོད། ཁོང་ཚང་མ་མི་25། ང་ཚོ་ཚོགས་མི་25ཡོད། 25ཚང་མ་ཕེབས་ཀྱི་ཡིན། 25ཚང་མ་ཕེབས་བྱས་ནས་རྒྱ་གར་རང་སྒུག་བྱས་ནས་དེ་ཕེབས་ཀྱི་ཡིན་གསུང་གི་འདུག་ཨ་ནི་འགྲིག་གི་དཔེ་ཡག་པོ་འདུག་སྐྱབས་མགོན་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་དེ་གཙོ་བོ་འདྲ་བོ་བྱས། ཨ་ནི་ད་ང་ཚོ་དུས་ཚོད་སྟབས་བསྟུན་བྱས་ནས་ཨ་ནི་གསུམ་བཅུ་དུས་དྲན་ཐེངས་64དང་བསྟུན་བྱས་ནས་ད་རེས་འདུག་སེ་དེ་བཅར་ཡས་བྱས། ད་རེས་དངོས་སུ་ད་ང་ཚོ་ཌེ་ལི་གེ་ཤན་ལབ་ཀྱི་རེད་བ། དེ་ཌེ་ལི་གེ་ཤན་ཨ་ནི་མི་དངོས་གནས་བྱས་ན་ད་རེས་18ཡོང་ཡས་དེ་ད་རེས་གསུམ་ཡང་དཀའ་ངལ་ཞིག་འཕྲད་སོང་། ད་གནམ་གྲུ་ཊི་ཀེ་ཊི་དང་དེ་འདྲས་ཀྱི་ཡར་མར་དཀའ་ངལ་འཕྲད་ནས་མི་15ད་རེས་ཕེབས་ཀྱི་ཡོད། གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བྱས། ཨ་ནི་ད་ལྟ་སྐུ་ངོ་སྲིད་སྐྱོང་གི་མཇལ་འཕྲད། ཨ་ནི་ཚོགས་གཙོ་གྲོས་ཚོགས་ཚོགས་གཙོ། ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་ཨ་ནི་ཁོ་རང་ཚོ་ལ་བོད་ཀྱི་ངོ་སྤྲོད་དང་། ཨ་ནི་དེ་མིན་པའི་གི་ཨ་ནི་བོད་ཀྱི་བསྟི་གནས་ཁག་སློབ་གྲྭ་དང་། ཨ་ནི་བོད་ཀྱི་ཟློས་གར། ཨ་ནི་དེ་ནོར་བུ་གླིང་ག་ཨ་ནི་རྒྱུད་སྟོད། ཨ་ནི་དགའ་ལྡན་ཕོ་བྲང་འགྲེམས་སྟོན་འདུག་སེ་བྱས་ནས་ང་ཚོ་ཅིག་ཡར་མར་གཟིགས་སྐོར་འདུག་སེ་ཕེབས་ཡིན། ལགས་སེ། ཨ་ནི་ཅིག་ད་ལྷོ་ཨ་མི་རི་ཀའི་གི་སྐུ་ཚབ་དོན་གཅོད་ལས་ཁུངས་དེ་ཡིན་པ་ཡིན་ན་ད་བྷ་ར་ཟིལ་གྱི་གྲོང་ཁྱེར་སའོ་པོ་ལོ་ལ་ཡ་འདུག་སེ་རྟེན་གཞི་བྱས་ཡོད་རེད། ཨ་ནི་ཅིག་དོན་ཁང་འདི་གི་ཁྱབ་ཁོངས་ལ་ཡ་ལྷོ་ཨ་མི་རི་ཀའི་གི་རྒྱལ་ཁབ་ག་ཚད་ཙམ་ཅིག་ཚུད་ཡོད་པ་ཡིན་ན། ཨ་ནི་ཅིག་དེ་ཚོའི་ནང་ལ་ཡ་སྤྱིར་བཏང་གི་ད་ལྷོ་ཨ་མི་རི་ཀའི་ཕྱོགས་ཡིན་པ་ཡིན་ན་ཨ་ནི་ཅིག་བྱང་ཨ་མི་རི་ཀའི་ཕྱོགས་དང་ཨ་ནི་ཅིག་རྦད་ཁོ་རང་མ་འདྲ་བ་བྱས་ནས་བོད་པ་དཔེ་ཉུང་ཉུང་འདྲ་བོ་ཞིག་རེད། ཕལ་ཆེར་ད་དགོན་པ་ཁ་ཤས་ཤིག་དང་ཨ་ནི་ཆོས་ཚོགས་ཁ་ཤས་ཤིག་ཡོད་པ་ཡིན་གྱི་རེད། དེ་མ་ཡིན་པའི་ད་བོད་པ་རྦད་ཉུང་ཉུང་ཡིན་དུས་ཙམ་པ་ལ་ཨ་ནི་ཅིག་བོད་དང་བོད་དོན་སྐོར་ལ་ཡ་ད་འབྲེལ་འདྲིས་འདྲ་བོ་དེ་ཕལ་ཆེར་དཀོན་པོ་ཡིན་དུས་ཙམ་པ་ལ་ཕ་གིའི་ཕྱོགས་ལ་ཡ་ད་བོད་དོན་སྐོར་ལ་ཡ་གོ་རྟོགས་ག་ཚད་ཙམ་ཞིག་འདུག་ཨ་ནི་ཅིག་དམིགས་བསལ་གྱི་ད་བོད་ཀྱི་ཆབ་སྲིད་ཀྱི་གནས་བབ་སྒང་ལ་ཡ་ཨ་ནི་ཅིག་རྒྱབ་སྐྱོར་གྱི་གནས་བབ་ག་འདྲ་འདྲ་ཞིག་ཡོད་པ་ཡིན་ན། ད་དང་པོ་ང་ཚོ་དེ་ཚིག་གཅིག་དཀའ་ངལ་ཅིག་ཡོད་རེད། ང་ཚོ་བོད་ཡིག་དེ་བོད་སྐད་ནང་ལ་ལྷོ་ཨ་མི་རི་ཀ་ལབ་ཡ་དེ། ལྷོ་ཨ་མི་རི་ཀ་ལབ་ན་ཨ་ནི་ད་ལྟ་ངའི་ཁྱབ་ཁོངས་དེ་དཔེ་ཆུང་ཆུང་ཆགས་ཀྱི་ཡོད་རེད། ག་ས་དེ་ད་ལྟ་མེག་སི་ཀོ་དེ་བྱང་ཨ་མི་རི་ཀ་རེད། དངོས་གནས་བྱས་ན་ང་ཚོའི་གི་དེ་དོན་གཅོད་དེ་ཨིན་ཇི་ནང་ཏག་ཏག་ཡོད་རེད། ལེ་ཊིན་ཨ་མི་རི་ཀ་མ། ད་ལེ་ཊིན་ཨ་མི་རི་ཀ་དོན་གཅོད་ལབ་པ་འདྲ་ཅིག་ཡིན་ན་ཏག་ཏག་འདྲ་བོ་ཆགས་ཀྱི་འདུག་ཚིག་དེ། གཞན་པ་ང་ཚོ་ལྷོ་བྱང་གཉིས་ལབ་ན་ཡང་སེན་ཊྲལ་ཨ་མི་རི་ཀ་ཆགས་འགྲོ་གི་རེད། ཀོས་ཊ་རི་ཀ་དང་ཨ་ནི་ཨལ་སཱ་ཝ་ཌོར་དང་དེ་མིན་པའི་གི་ག་ས་ད་ལྟ་པ་ན་མ་དང་གོ་ཏ་མ་ལ་དང་མང་པོ་ཅིག་རྒྱལ་ཁབ་མང་པོ་ཅིག་ཆགས་འགྲོ་གི་རེད། དེ་ཡིན་དུས་ག་ལ་ལེ་ཊིན་ཨ་མི་རི་ཀ་ད་ལྟ་ཨིན་ཇི་ནང་ཡོད་པ་གཞིར་བཟུང་ཡིན་ན། ང་ལ་ད་ལྟ་རྒྱལ་ཁབ་20ངེད་ཀྱི་ཁྱབ་ཁོངས་ཡོད་རེད། དེ་ཁྱབ་ཁོངས་ཡོད་པ་ནང་ནས་ད་ལྟ་ད་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་དང་ད་ལས་འགུལ་སྤེལ་བཞིན་པ་འདི་ང་ཚོ་རྒྱལ་ཁབ་བདུན་ཅིག་ནང་ལ་ད་ལྟ་འགྲོ་བཞིན་པའི་སྐབས་ཅིག་བྱེད་བཞིན་པའི། སྔོན་མ་ང་ཚོ་མང་པོ་རེ་ཞིག་འདུག་སྟེ། བར་སྐབས་ཅིག་ད་སྐྱབས་མགོན་རིན་པོ་ཆེ་གི་ཆིབས་བསྒྱུར་དེ་མེད་པའི་སྐབས་ལ་དེ་འདྲའི་གི་དཀའ་ངལ་ཅིག་འཕྲད་བྱས་ནས། ཨ་ནི་དེ་མིན་གྱི་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་མི་མང་པོ་ཅིག་ད་ལོ་རྒན་དེ་ཚོ་གསར་པ་འཛུལ་མ་ཐུབ། དེ་འདྲའི་དཀའ་ངལ་ཞིག་འཕྲད་ཤག་ད་འཕྲད་དགོས་རྒྱུ་མཚན་དེ་ཡང་དེ་མིན་གྱི་ཡང་འཛིན་སྐྱོང་དང་ག་རེ་ཡིན་ན་དཀའ་ངལ་ཅིག་བྱུང་ཤག་འདི་རེད། ད་ད་ལྟ་བྷྲ་ཟིལ་ནང་ལ་ཡོད་པའི་གི་དེ་ལ་བོད་ཀྱི་ད་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་བོད་ཁང་། Tibet House ལབ་ཡ་དེ་བོད་མིའི་སྒྲིག་འཛུགས་རང་གི་ཐད་ཀར་འཛིན་སྐྱོང་བྱེད་པའི་གི་བོད་ཁང་དེ་ད་ལྟ་ང་ཚོ་བྷྲ་ཟིལ་གཅིག་པུ་ཡིན་པ་འདྲ། དེ་ཨ་ནི་ཡིན་ནའི་བྷྲ་ཟིལ་ནང་ལ་ང་ཚོ་དེབ་སྐྱེལ་བྱེད་དགོས་ཀྱི་ཡོད་ཙང་དེ་བྷྲ་ཟིལ་དེ་ Tibet House Brazil བྱས། ང་ཡ་གི་བྷྲ་ཟིལ་གྱི་ཡ་གི་འཛིན་སྐྱོང་གི་ Executive Director ཅིག་འདུག་སེ། འཛིན་སྐྱོང་འགན་འཛིན་ཅིག་འདུག་སེ་བྱས་ནས་བྱེད་བསྡད་ཀྱི་ཡོད་རེད། ཡིན་ནའི་ད་བོད་ཁང་ཡ་གི་གི་དམིགས་ཡུལ་དེ་ཨ་ནི་བོད་ཀྱི་རིག་གཞུང་ཁྱབ་སྤེལ་འགྲོ་ཡ་དང་། ཨ་ནི་བྷྲ་ཟིལ་གྱི་རིག་གཞུང་དང་ཕར་ཚུར་ང་ཚོ་ཕར་ཚུར་འབྲེལ་བ་བྱས་བྱས་ནས་ཕར་ང་ཚོའི་བཀའ་ཆོས་དེ་ཕར་ངོ་སྤྲོད་བྱས། ཁོང་ཚོའི་བཀའ་ཆོས་ཚུར་འདུག་སེ་འགྲོ་བྱས། ང་ཚོ་ཨེགས་ཆེན་ཇི་འགྲོ་བྱས་ནས་ད་ང་ཚོ་ལས་འགུལ་སྤེལ་གྱི་ཡོད་རེད། ད་ལས་འགུལ་ཡག་པོ་འགྲོ་གི་ཡོད། ང་ཚོ་ད་གཙོ་བོ་དེ་ད་བོད་ཀྱི་ནང་བསྟན་གྱི་ད་ག་ལབ་རེད། ལྟ་གྲུབ་གཙོ་བོ་འདུག་སེ་བཤད་དུས་དེ་མིན་གྱི་བོད་པའི་རིག་གཞུང་། རིག་གཞུང་ནང་ནས་ད་ད་ལྟ་ལྷ་བྲིས། ཨ་ནི་སྨན། ཨ་ནི་རྩིས། ཨ་ ད་ད་ལྟ་འདྲ་བྱས་ན་ད་དཀྱིལ་འཁོར་བཞེངས་ཡ་དེ་བྱས་དེ་འདྲ་ཞིག་ང་ཚོ་དེ་ཡོང་བསྡད་ཀྱི་ཡོད། ཨ་ནི་ཁ་སང་ད་ལྟ་Tibet House ད་ལྟ་ང་ཚོ་ལྡི་ལི་གི་Tibet House གི་བོད་ཁང་གི་འགན་འཛིན་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཕེབས་ཡོད་རེད། འདུག་སེ་བྱེད་དུས་ག་ལ་ཨ་ནི་ང་ཚོ་ཕ་གའི་ལས་གཞི་གཙོ་བོ་འགྲོ་དེ་ང་ཡ་གའི་ལས་བྱེད་གཅིག་རེད་དེ། ལས་ཀ་གཙོ་བོ་དེ་བོད་ཁང་རང་གི་རྒྱུན་དུ་ལས་གཞི་གཅིག་བྱས། ཨ་ནི་ཞོར་ལ་ལབ་ན་འགྲིག་གི་མ་རེད་དེ། ད་ལས་ཀ་ང་ཚོ་རྒྱབ་ཀྱི་ལས་ཀ་དེ་ཨ་ནི་ད་ལྟ་Latin America གི་རྒྱལ་ཁབ་གཞན་དག་ལ་ཨ་ནི་བོད་ཀྱི་ཆབ་སྲིད་ཀྱི་ལས་འགུལ་ཨ་ནི་ད་ཅིག་ཁྱབ་སྤེལ་བྱེད་ཡ་དང་། ཨ་ནི་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་མཉམ་དུ་ལ་གོ་བསྡུར་རྟག་པར་བྱས་བྱས་ནས་ང་ཚོ་ད་ལས་གཞི་ག་རེ་སྤེལ་དགོས་འདུག་མི་འདུག་ལྟ་ཡ་དེ་རེད། ལགས་སེ། ཨ་ནི་མཐའ་མ་དེ་ལ་ཡ་ད་དྲི་བ་ཞུ་ཡ་དེ་འདི་ཡིན། ད་ལྷོ་ཨ་མི་རི་ཀའི་གི་དོན་གཅོད་ཀྱི་ཅིག་ལས་དོན་གཙོ་བོ་འདྲ་ཅིག་ག་རེ་ཡིན་པ། སྤྱི་བཏང་གི་ཨ་ནི་བོད་དོན་རྒྱབ་སྐྱོར་འཚོལ་ཡ་དེ་ཆགས་ཀྱི་ཡོད་རེད། བོད་དོན་དྲིལ་བསྒྲགས་གནང་ཡ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ཡོང་རྒྱུ་བསྡད་པའི་གི་དུས་ཡུན་ནང་ལོགས་ལ་ཅིག་ལྷོ་ཨ་མི་རི་ཀའི་དོན་གཅོད་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡ་བྱེད་སྒོ་གལ་ཆེ་བ་ག་རེ་ག་རེ་བང་སྒྲིག་ཡོད་པ་ཡིན་ན། ད་ལ་ཏིན་ཨ་མེ་རི་ཀ་གི་དོན་གཅོད་ཀྱི་ལས་གཞི་ལས་ཀ་འདྲ་བོ་ཅིག་ཡིན་ན། ད་ལྟ་ད་ལ་ཏིན་ཨ་མེ་རི་ཀ་རྒྱལ་ཁབ་ཀྱི་ནང་ལོགས་ལ་ཨ་ནི་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་བཞིན་པ་འདི་ལ་སླར་གསོ་ལབ་དགོས་རེད། ད་ཁོང་ཚོ་ལ་ཅིག་སེམས་ཤུགས་བསྐྱར་དུ་སྤེལ་ཡ་དང་། ཨ་ནི་གཞོན་སྐྱེས་མང་པོ་ཅིག་ཡང་བསྐྱར་ཚོགས་མི་གསར་པ་བཙུགས་ཐུབ་ཡ་ཀྱང་ད་ལྟ་ང་ཚོ་ཤུགས་ཤུགས་རྒྱག་གི་ཡོད། ཁ་སང་ང་ཚོ་ད་ཨོན་ལན་ནས་ཚོགས་འདུ་རྟག་པར་ཚོགས་བསྡད་ཀྱི་ཡོད། དེ་འདྲའི་ང་ཚོ་ག་འདྲས་བྱེད་དགོས་རེད། ག་རེ་བྱེད་དགོས་རེད། ལོ་རྒན་པ་ཚོ་འདུག་སེ་ད་མང་པོ་ཅིག་རྒན་ཡོལ་ཕྱིན་ཚར་ཤག་ཨ་ནི་ཁོང་ཚོའི་བརྒྱུད་བྱས་ནས་ཨ་ནི་གསར་པ་ཚོ་ལ་ཅིག་ག་འདྲས་བྱས་ནས་ཁྲིད་ཐུབ་སྟངས་ག་འདྲས་ཁྲིད་དགོས་འདུག་དེ་འདྲས་ག་ང་ཚོ་གོ་བསྡུར་བྱེད་དགོས། ད་རྒྱལ་ཁབ་ཁ་ཤས་ཅིག་ད་རྦད་ཁོ་རང་ཆད་ཚར་ཤག་དེ་ཡིན་དུས་ག་ལ་ཁོང་ཚོ་མཉམ་དུ་འབྲེལ་བ་བྱེད་ཅིག་ད་ལྟ་ང་འདུག་ད་འདུག་སྐོར་ར་ལུང་པ་མང་པོ་ཅིག་སྐོར་ར་རྒྱབ་ཐུབ་ན་ཨ་ནི་འདུག་ཁོང་ཚོ་ཡར་སླར་གསོ་བྱེད་ཡ་དང་། ད་དེ་སླར་གསོ་བྱེད་ཡ་དེ་བྱེད་སྟངས་གཉིས་གསུམ་ཞིག་འདུག་གཅིག་ད་ང་ཚོ་དེ་ནས་རྡ་རམ་ས་ལ་ནས་སྐུ་ངོ་སྲིད་སྐྱོང་དང་ཚོགས་གཙོ་དང་དེ་འདྲས་ཀྱི་ཡ་གི་ཆིབས་བསྒྱུར་གནང་བྱས་ཨ་ནི་དེ་འདྲས་སྐོར་སྐྱོད་གནང་ཐུབ་ཡ་དང་། ཨ་ནི་དེ་ག་ནང་བཞིན་གྱི་བོད་ཀྱི་ད་ཡག་ཤོས་དེ་དེ་རེད་ཤག་སྐུ་ངོ་སྲིད་སྐྱོང་དང་དེ་ཚོགས་གཙོ་དེ་ཅིག་བོད་ཀྱི་ཟློས་གར་ཚོགས་མི་མི་གཉིས་གསུམ་དེ་འདྲ་གཞས་སྣ་འདྲ་བོ་འཁྲབ་དེ་འདྲས་དེ་འདྲས་དེ་འདྲས་བྱེད་དུས་ཁོང་ཚོ་ཡང་དེ་འདྲས་ལ་དགའ་བོ་འདུག་ལམ་སང་ཁོ་རང་ཆབ་སྲིད་དང་དེ་འདྲས་ངོ་སྤྲོད་བྱས་ན་ཁོ་ཚོ་འགྲོ་གི་མི་འདུག་བྱས་ཙང་དེ་འདྲས་ཅིག་ང་ཚོ་ད་སོཕ་དེ་ར་ང་ཚོ་དྲ་ཁ་ས་སོཕ་པ་ཝར་དེ་ཡུ་སི་བྱེད་དགོས་ར། བྱས་ཙང་འདི་ང་ཚོ་གི་འདི་བེད་སྤྱོད་ག་འདྲས་གཏང་དགོས་ཡོད་མེད་འདི་ཅིག་ང་ཚོ་ཡག་པོ་ཅིག་ད་ནང་ཆོས་དང་ཨ་ནི་ཟློས་གར་དང་དེ་འདྲའི་སྒང་ལ་ང་ཚོ་རིག་གཞུང་གི་བེད་སྤྱོད་བཏང་བྱས་ནས་ཨ་ནི་འདུག་སེ་ཨ་ནི་ང་ཚོ་བོད་ཀྱི་ངོ་སྤྲོད་དེ་བྱེད་ཐུབ་ཡ་དེ་དཔེ་ཤུགས་ཆེན་པོ་འདུག་འདི་ཅིག་ང་ཚོ་ད་བོད་ཁང་གི་ལས་གཞི་ནང་ལ་འདི་ཡིན། ད་དཔེར་ན་ད་ལྟ་འདྲ་བྱས་ན་སྤྱི་ཟླ་གསུམ་པའི་ནང་ལ་ད་དཀྱིལ་འཁོར་བཞེངས་ཡ་དེ་ད་ལྟ་དགེ་བཤེས་ད་ལྟ་བློ་བཟང་བསམ་གཏན་ལགས་ཟླ་བ་གཅིག་ཕ་གིར་ཕེབས་ཀྱི་ཡོད། ཨར་ཇེན་ཊི་ན། ཀོ་ལོམ་བི་ཡ། བྷར་ཛིལ་ནང་ལ་ས་གནས་གསུམ་བྱས། ཀོ་ལོམ་བི་ཡ་ལ་བ་གོ་ཏ་ལ་ཞག་མ་ལྔ། ཨར་ཇེན་ཊི་ན་ལ་ཞག་མ་10་ཟིན་འདུག་ང་ཚོ་ད་ལྟ་འགྲོ་བཞིན་པ་ཡིན། སྤྱི་ཟླ་གསུམ་པའི་ཏ་རིག་11་ནས་ཅིག་འགོ་བཙུགས་ཀྱི་ཡོད། ཨ་ནི་དགེ་བཤེས་བློ་བཟང་བསྟན་འཛིན་ད་ལྟ་སི་ལ་ནིང་ནང་ཆོས་ལ་མ་བརྟེན་པའི་འདི་གི་ཁོ་རང་ཡ་གའི་ཞག་མ་གསུམ་འདུག་ཕེབས་བྱས་ནས་ཨ་ནི་ཟབ་སྦྱོང་ད་འདུག་གནང་ཡ་བྱས། ཨ་ནི་སྤྱི་ཟླ་བཞི་པའི་ཏ་རིག་20་ནས་ལྔ་པའི་30་བར་དུ་ཨ་ནི་སྨན་རྩིས་ཁང་གི་སྨན་པ་དང་སྐར་རྩིས་ཕེབས་བྱས་ནས་ང་ཚོ་ཕལ་ཆེར་ས་གནས་10་ལ་སྐོར་ར་རྒྱག་ཡ་གི་ད་ལྟ་ང་ཚོ་ད་སྤྱི་ཟླ་འདི་ཡིན། ཨ་ནི་སྤྱི་ཟླ་12་ལ་ང་ཚོ་ད་ཅིག་ཧི་མ་ལ་ཡ་ཕེ་སི་ཊི་ཝལ་ཅིག་ག་ཟེར་ན་ང་ཚོའི་སན་པའོ་ལོ་ལ་ག་རེ་སན་པའོ་ལོ་ཟེར་ད་བྷར་ཛིལ་ལ་ད་ལྟ་འབྲུག་དང་འབྲུག་པ་དང་ཨ་ནི་ད་ལྟ་ནེ་པཱལ་ང་ཚོ་ཤར་པ་དེ་འདྲ་ལྷ་བྲིས་དང་བསྟན་ཤིང་དེ་ག་ནང་བཞིན་གྱི་ད་ལྟ་ལྷ་བརྐོས་རྒྱན་དེ་འདྲའི་ཁ་ཤས་ཤིག་འདུག་ཁོ་ཚོ་ཚང་མ་སྐྱེས་དང་ཨ་ནི་ཟ་ཁང་ཡོད་རེད། ཁོ་ཚོ་མཉམ་དུ་ཁོ་ཚོ་སྐྱེས་ཤིང་ཨ་ནི་འདི་མིན་གྱི་ཡང་བོད་པའི་བུ་མོ་གཅིག་ཡོད། མོ་རང་གིས་ཡང་དེ་འདྲའི་ལག་རྟགས་དེ་འདྲ་བཟོ་གི་འདུག་དེ་འདྲའི་བཙོང་ནས་དེ་ཚོ་དེ་འདྲའི་གི་ང་ཚོ་ཁོ་ཚོ་ཚང་མ་སྐྱེས་དང་བོད་ཀྱི་སན་པོ་ཁ་ས་ད་ལྟ་སན་པོ་ལོ་ཧི་མ་ལ་ཡ་ཕེ་སི་ཊི་ཝལ་ལབ་ནས་དེ་འདྲའི་ཅིག་དུས་སྟོན་ཞིག་བཙུགས་ཡས་ཀྱི་ང་ཚོ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ནོ་བེལ་པིས་པ་རའིཛ་གི་མཛད་སྒོ་གི་རྗེས་ལ་བྱེད་དགོས་ན་སྔོན་ལ་བྱེད་དགོས་ན་དེ་འདྲའི་ཅིག་ང་ཚོ་ཅིག་ད་ལྟ་ཅིག་ད་ལྟ་སྔོན་རྩིས་ནང་ཞུས་བཞག་ཡོད། འདི་ཅིག་དེ་འདི་ཅིག་རེད། ད་ད་ལྟ་ལེ་ཏིན་ཨ་མེ་རི་ཀ་གི་ཆབ་སྲིད་ཀྱི་ནང་ལོགས་ལ་ད་དེ་ག་རང་རེད། བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཡས་དེ་ང་ཚོ་ཤུགས་ཆེན་པོ་བཙུགས་ཀྱི་ཡོད། ད་ལྟ་དེ་གྲོས་ཚོགས་འཐུས་མི་དེ་ཕལ་ཆེར་རྒྱལ་ཁབ་གསུམ་བཞི་ནང་བཙུགས་ཐུབ་ན་བསམ་གྱི་ཡོད་ད་ལྟ། ལགས་སོ། ད་སྤྱི་བཏང་གི་ཆ་ནས་ཨ་ནི་ལེ་ཏིན་ཨ་མེ་རི་ཀ་ཕྱོགས་ལ་ཡ་ཅིག་བོད་པའི་གི་གྲངས་འབོར་དེ་ག་ཚོད་ཙམ་ཅིག་ཡིན་པ་ཡིན་ན། ད་ ད་བོད་པའི་གྲངས་འབོར་དེ་ད་ཞུས་ན་ད་ཁྱད་མཚར་རུ་ཅིག་ཡོད་རེད། ད་བོད་པ་སྤྱི་བཏང་ད་ལྟ་བྷར་ཛིལ་ནང་ལ་བོད་པ་བཞི་འདུག་ད་ད་ལྟ་ཡང་གསར་པ་སང་ཉིན་གནངས་ཉིན་ཅིག་ཕར་ཕེབས་ཀྱི་ཡོད་འདྲ། དེ་བྱས་ཏེ་མི་ཕལ་ཆེར་ང་བརྩིས་ན་དྲུག་ཆགས་ཀྱི་འདུག་འདུག་སེ་རེད། ཨ་ནི་དེ་ན་ངས་ཀྱི་ཧ་གོ་ཡ་ལ་ཨར་ཇེན་ཊི་ན་ལ་སྐུ་ཞབས་ཅིག་འདུག་ད་ལྟ་ཀོ་ལོམ་བི་ཡ་ལ་སྐུ་ཞབས་ཅིག་ཡོད་རེད། ཨ་ནི་མེག་སི་ཀོ་ལ་ད་བོད་པ་ཡིན་པ་དེ་མི་གཅིག་བྱས། དེ་མིན་གྱི་ཡང་ཡར་མར་ཕེབས་ཡང་འགྲོ་བསྡད་མཁན་དེ་འདྲ་ད་ཁ་ཤས་འདུག་དེ་བྱེད་དུས་ང་ཚོ་བོད་རིགས་ཚོགས་པ་དེ་འདྲའི་ཟུར་དུ་གང་ཡོད་ཀྱི་མ་རེད། བོད་རིགས་ཚོགས་པ་ད་ཡོད་མ་རེད། ཡིན་ནའི་ད་བོད་རིགས་ཚོགས་པ་ཡོད་མ་རེད། ངས་ཕ་གིར་སླེབས་ནས་ང་ཚོ་གི་ད་ལེ་ཏིན་ཨ་མེ་རི་ཀ་ནང་བོད་པ་ཚང་མ་གི་ང་ཚོ་གཅིག་ཚོགས་པ་ལ་ད་གུ་རུབ་ཅིག་བཟོས་བྱས་ང་ཚོ་སྐད་འཕྲིན་ཅིག་བཟོས་ཡིན་པ། ཕར་ཚུར་འབྲེལ་བ་བྱས་དང་དེ་འདྲས་བྱས་འབྲེལ་མཐུད་བྱས་མ་གཏོགས་པའི་ཨ་ནི་མེག་སི་ཀོ་གི་ད་ལྟ་མེག་སི་ཀོ་ལ་ང་ཚོ་ཨེམ་ཆི་ཞིག་ཡོད་རེད། དེ་བྱེད་དུས་མེག་སི་ཀོ་ལ་བོད་པ་གཉིས་ངས་ཀྱི་ཧ་གོ་ཡོད། དེ་མིན་གྱི་ད་ལྟ་བློ་གསར་གླིང་ཆོས་ཚོགས་ནང་ལ་ཨ་ནི་གྲྭ་པ་ང་ཚོ་ད་ཡིན་ཁོ་རང་འབྲུག་པ་རེད་དེ། འདི་ང་ཚོ་བོད་པ་རང་བྱས་ང་ཚོ་ང་ཡ་ག་འགྲོ་ན་བསྡད་ས་དང་སྣེ་ལེན་བྱེད་མཁན་གཙོ་བོ་འདྲ་ཅིག་རེད། ལགས་སེ། ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས། ད་རིང་ད་ཅིག་སྐུ་མགྲོན་སྣེ་ཁྲིད་དང་དེ་འདྲའི་གནང་ཡས་ཀྱི་ཅིག་བྲེལ་བ་ལས་བྲེལ་ཆེན་པོ་ཡོད་རེད་དེ། ཡིན་ནའི་ད་ནས་ང་ཚོ་བཅར་འདྲི་ཞུ་ཡས་ཀྱི་འདུག་གོ་སྐབས་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། རྒྱ་ཆེའི་གཟིགས་མོ་བ་རྣམ་པ། དུས་ཚོད་ཀྱི་རྐྱེན་པས་ང་ཚོའི་གི་ལས་རིམ་དེ་དེ་ལ་ཡ་ཞུ་མཚམས་བཞག་གི་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།